ཁོ་རང་ཚོ། དེང་སང་དངོས་གནས་སེམས་པ་སྐྱོ་ག་གི་གནས་ཚུལ་ཞིག་ཐོན་མྱོང་འདུག་ཨ། ཁྱེད་རང་ཚོ་དོ་སྣང་བྱུང་ངས། ད་དེང་སང་བོད་རིགས་མང་ཉུང་ཅིག་ག་རེ་ཟེར་གྱི་འདུག་ན། བོད་སྐད་བཤད་ཉུང་རུ་ཉུང་འགྲོ་འདུག་ད་ལྷག་པར་དུ་ཁྱེད་རང་ཚོ་སྤུ་གུ་ཆུང་ཆུང་དེ་ག་ཅིག་གཟིགས་གནང་དང་། མང་ཉུང་ཅིག་བོད་སྐད་ཡག་པོ་ཞིག་བཤད་ཐུབ་མི་འདུག་ཨ། ད་ང་རང་ཡིན་མིན་ཆ་བཞག་2018ནས་བྱས་སྤུ་གུ་གི་ཟུར་ཁྲིད་འདི་ཁྲིད་བྱས་དགེ་རྒན་བྱས་བྱས་ད་ལྟ་བར་དུ་ལོ་8ལྷག་ཙམ་འགྲོ་གི། དེ་སྔོན་གྱི་སྤུ་གུ་ཡིན་པའི་ཆ་བཞག་ན། སྔོན་ལ་ལས་བོད་སྐད་གཙང་མ་ཅིག་མ་བརྒྱབ་ནས་ར་མ་ལུག་སྐད་རྒྱག་མཁན་མང་ཉུང་ཞིག་རེད། ད་དེང་སང་ར་མ་ལུག་སྐད་རྒྱག་མཁན་མི་འདུག་བ། ཆ་ཚང་རྒྱ་སྐད་རེད་ཤག་ད་མཚམས་རེ་ཅིག་ཚུར་རྒྱ་སྐད་རྒྱབ་དུས་ཙམ་ང་སྤུ་གུ་དེ་བོད་རིགས་སྤུ་གུ་ཡིན་ན་རྒྱ་མིའི་སྤུ་གུ་ཡིན་ན་བསམ་ཧ་གོ་ཚད་འདྲ་བྱེད་འགྲོ་གི། ད་ཁ་ཤས་ཅིག་ག་རེ་ཟེར་གྱི་འདུག་ན། བོད་ཡིག་ཀློག་བྱས་ན་ཡག་པོ་ཞིག་ཀློག་ཐུབ་མི་འདུག་ཐ་ན་བོད་ཡིག་གི་ནང་དོན་ཧ་གོ་མི་འདུག་ད་ནང་དོན་མར་རྒྱ་སྐད་ཐོག་ནས་འགྲེལ་བཤད་རྒྱག་འདྲ་རེད་ཤག་ད་དངོས་གནས་ཡིན་ད་སྤུ་གུ་ཚོ། ང་ཚོ་བོད་རིགས་རེད། རེད་པ། ང་ཚོའི་གི་བོད་ཡིག་འདི་དང་བོད་སྐད་འདི་ཡག་པོ་ཞིག་སྦྱང་དགོས་རེད་ད་ཟེར་དུས་ཙམ་པ་སྤུ་གུས་ང་ལ་ག་རེ་ཟེར་གི་དྲིས། རྒན་ལགས། ངའི་པཱ་ལགས་དང་ཨ་མ་ལགས་ཀྱིས་གཞུག་གུ་བོད་ཡིག་ཡིག་ཚད་བཏང་མ་རེད་ཟེར་གི། བྱས་ཙང་བོད་ཡིག་སྦྱང་མ་རེད། རྒྱ་ཡིག་དང་ཨིན་ཇི་ཡག་པོ་ཞིག་སྦྱང་ཤོག་ཟེར་གི་ས། ད་ཨ་འདྲ་ལབ་ཐུབ་དུས་དངོས་གནས་ཡིན་ད། ང་ཚོའི་གི་སྔོན་གྱི་སྐད་ཆ་ཞིག་ཡོད་རེད་པ། སྐད་ཡིག་ཚང་མ་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་བརྗེད་ན་ངོ་རེ་ཚ་ཟེར་བ་རེད། ད་ང་རང་བོད་པ་ཞིག་གི་ངོས་ནས་བཤད་ན། ང་ཚོའི་གི་ཕ་སྐད་ཡིན་ནའི་འདྲ། ང་ཚོའི་གི་རིག་གནས་དེ་ག་ཉིན་རེ་དང་ཉིན་རེ་ལྡན་བཞིན་མར་ཉམས་པ་མཐོང་དུས་སེམས་ནང་སྐྱོ་སྣང་ལས་མ་བཟོད་ན་ཆེན་པོ་ཞིག་སྐྱེ་མྱོང་འདུག་ད་ང་རང་གི་རེ་བ་ཡིན་ནའི་ཡིན། དེང་སང་གི་སློབ་གྲྭ་ཆེན་མོ་ཡིན་ནའི་འདྲ། ཕ་མ་ཡིན་ནའི་འདྲ། ཆ་ཚང་གི་ང་ཚོའི་གི་མི་རབས་རྗེས་མ་དེ་ལ་ལས་ཀུན་སློང་ཡག་པོ་ཞིག་གཏོང་ཡ་དང་། ཨ་ནི་སྤུ་གུ་ལ་ལས་བོད་སྐད་ལས་མ་བཟོད་ན་ཉིད་གཙང་མ་ཅིག་བཤད་ཐུབ་ཡ་དེ་ང་ཚོའི་གི་འོས་འགན་ཆེན་པོ་ཞིག་རེད་འདུག་བསམ་གི། དེར་བརྟེན་ཁྱེད་རང་གལ་སྲིད་ཁྱེད་རང་བོད་རིགས་ཀྱི་སྤུན་ཟླ་ཞིག་ཡིན་ན། ང་ཚོ་ཆ་ཚང་གིས་ག་རེ་ཟེར་གྱི་འདུག་ན། ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་བྱ་ལ་ལས་ཆ་ཚང་གིས་ཤུགས་ཤིག་རྒྱག་རོགས་ཟེར་ཡ་ཡིན། གལ་སྲིད་ཁྱེད་རང་མོས་མཐུན་ཡོད་ན། ངེད་ཀྱི་བརྙན་ཐུང་འདི་ལ་ལས་བརྒྱུད་སྐུར་དང་སྙིང་གཟུགས་མང་ཙམ་གནང་རོགས་གནང་།